མཛའ་ཞིང་བརྩེ་བའི་གསན་མཁན་གྲོགས་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། གནས་བརྟན་ཐུགས་ན་ཨན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་བར་ཆ་སྒྲོག་འདོད་རྒྱུ་ཡིན། ལེའུ་53པ། ད་ལྟའི་སྐད་ཅིག་ཉིད་ལ་གནས་པ། ལོ་རྗེས་མའི་དཔྱིད་ཀ་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུ་རུའི་རྒྱལ་ས་ཀརྨ་ས་དམ་ཞེས་པར་དགེ་སློང་300ཙམ་ལ་དྲན་པ་ཉེར་བཞག་བཞིའི་མདོ་གསུངས། མདོ་འདི་ནི་སྒོམ་སྒྲུབ་ཀྱི་ཉམས་ལེན་བྱེད་པར་རྩ་བའི་རྨང་གཞི་ལྟ་བུར་གྱུར་ཡོད་སྟབས། བཅོམ་ལྡན་འདས་ཀྱིས་དེ་དག་གི་སྐྱེ་བོ་སུ་འདྲ་ཞིག་ཡིན་ཡང་རང་ཉིད་ཀྱི་ལུས་སེམས་ལ་བདེ་བ་སྟེར་བ་སྟེ། མྱ་ངན་དང་སྨྲེ་སྔགས་སོགས་ལས་རྣམ་པར་རྒྱལ་ཞིང་། སྡུག་བསྔལ་དང་གོད་ཆག་སོགས་བཅོམ་ནས། བླ་ན་མེད་པའི་བློ་གྲོས་ཀྱི་དཔལ་ཏེ། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་གྲོགས་བྱེད་པ་ཡིན་ནོ་ཞེས་གསུངས། དེའི་རྗེས་ཙམ་དེར། ཤཱ་རིའི་བུས་དགེ་འདུན་པའི་ཚོགས་ལ་སྨྲས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྔ་གསུངས་ཟིན་པའི་མདོ་ཚང་མའི་ནང་ནས། མདོ་འདི་ནི་ཧ་ཅང་གལ་ཆེ་བའི་མདོ་ཞིག་ཡིན་ཞེས་གསུངས་ཏེ། དགེ་སློང་ཕ་མ་ཐམས་ཅད་ཀྱིས་མདོ་འདི་ལ་སློབ་སྦྱོང་དང་བློས་འཛིན་ཉམས་ལེན་སོགས་བྱེད་དགོས་པའི་རེ་སྐུལ་གནང་། ཉིན་དེའི་མཚན་མོར་ཀུན་དགའ་བོས་མདོ་དེའི་ཚིག་གཅིག་ཀྱང་མ་ཆད་པར་བསྐྱར་བཤད་གནང་། ས་ཏི་ཞེས་པ་དྲན་པ་བསྟེན་པའི་དོན་ཏེ། སྒྲུབ་པ་བས་དྲན་པ་ཉེར་བཞག་བཞིའི་དམིགས་པ། ལུས་ཚོར་གསུམ་ཆོས་བཞིའི་འགྱུར་འགྲོས་ལ་ཤེས་ཚོར་ཡོད་པར་ཟེར། ལམ་སྒྲུབ་པ་པས་ཐོག་མར་རང་ཉིད་ཀྱི་དབུགས་འབྱུང་རྔུབ་དང་ལུས་ཀྱི་སྟངས་ཀ་བཞི་སྟེ། འགྲོ་འཆག་ཉལ་འདུག་སོགས་ལུས་ལ་བརྟག་པ་བྱེད། དེ་ཡང་རྒྱབ་མདུན་གང་དུ་འགྲོ་བ་དང་། མིག་གིས་ལྟ་སྟངས། ན་བཟའ་གྱོན་སྟངས། ཟ་སྟངས་འཐུང་སྟངས། གསང་སྤྱོད་བཀོལ་སྤྱོད་བྱེད་སྟངས། བཀའ་མོལ་གནང་སྟངས། གྱོན་ཆས་འཁྲུད་སྟངས་སོགས་དང་། དེ་བཞིན་ལུས་ཀྱི་ཆ་ཤས་ཏེ་སྐྲ་དང་སོ་དང་། རྩ་རྒྱུས་དང་། རུས་ཀོག་དང་། དབང་པོ་དང་། རྐང་མར་དང་། རྒྱུ་མ་དང་། མཆིལ་མ་དང་། རྔུལ་ནག་སོགས་དང་། གཞན་ཡང་རགས་པའི་ལུས་གྲུབ་བྱེད་ཀྱི་ཆུ་དང་རླུང་དང་དྲོད་སོགས་དང་། ད་དུང་ལུས་ཉམས་རྒུད་ཀྱི་རིམ་པ་སྟེ། ལུས་རྙིང་བར་གྱུར་པ་ནས་འགོ་བཙུགས་ཏེ། མཐར་ཤི་ནས་རུས་ཀོག་རྣམས་ཐལ་རྡུལ་དུ་འགྱུར་བའི་བར་གྱི་རིམ་པར་དོ་སྣང་གིས་བརྟག་ཞིབ་བྱེད་པ་ཡིན། སྒྲུབ་པ་བས་ལུས་ལ་དྲན་པ་ཉེ་བར་འཇོག་སྐབས། དེས་ལུས་དང་འབྲེལ་བའི་ཆ་ཤས་ཕྲ་མོ་ཚུན་ཆད་ཀྱིས་མཚོན། ཐམས་ཅད་ལ་དྲན་ཚོར་གྱིས་ཤེས་རྟོགས་བྱེད་ཐུབ། དཔེར་ན། སྒྲུབ་པ་བས་དབུགས་ཡར་རྔུབ་པ་ན། རང་ཉིད་ཀྱི་དབུགས་ཡར་རྔུབ་བཞིན་པ་ཚོར་ལ། དབུགས་མར་འབྱིན་པ་ན་ཡང་། རང་ཉིད་ཀྱི་དབུགས་མར་འབྱིན་བཞིན་པ་ཚོར། དབུགས་ག་ལེར་ཡར་རྔུབ་པ་ན། རང་ཉིད་ཀྱི་ལུས་ལ་ལྷོད་དལ་དང་བག་ཕེབས་ཀྱི་བདེ་བ་ཞིག་ཡོང་གི་ཡོད་པ་དེ་ཡང་ཇི་བཞིན་དུ་ཚོར། གོམ་པ་སྤོས་ཏེ་བྱོན་པ་ན་ཡང་། སྒྲུབ་པ་པས་རང་ཉིད་ཀྱི་གོམ་པ་སྤོས་ནས་འགྲོ་བ་ཚོར་ཞིང་། སར་བཞུགས་པ་ན་ཡང་རང་ཉིད་སར་བཞུགས་པ་ཚོར། དེ་བཞིན་འགུལ་སྐྱོད་ཀྱི་རྣམ་འགྱུར་ཏེ། དཔེར་ན་ན་བཟའ་མནབས་པའམ་ཡང་ན་གཙང་ཆབ་བཞེས་པ་ན་ཡང་། སྒྲུབ་པ་པས་རང་ཉིད་ཀྱི་ན་བཟའ་མནབས་པའམ་གཙང་ཆབ་བཞེས་པ་ཚོར། དེ་ཡང་ལུས་ལ་དམིགས་པའི་དྲན་པ་ཉེར་བཞག་ཉམས་སུ་ལེན་རྒྱུ་འདི་ནི། གདན་ལ་བཞུགས་ཏེ་སྒྲུབ་པ་ཉམས་ལེན་བྱེད་བཞིན་པའི་སྐབས་གཅིག་པུ་ཙམ་ཞིག་མ་ཡིན་པར། བསོད་སྙོམས་སུ་བྱོན་སྐབས་དང་། གུང་ཚིགས་བཞེས་སྐབས། ལྷུང་བཟེད་འཁྲུད་སྐབས་སོགས། མདོར་ན་ཞོགས་པ་ནས་དགོང་མོའི་བར་ཉིན་ཧྲིལ་བོའི་ཉམས་ལེན་དེ་འཁྱེར་ཐུབ་པ་ཡིན། ཚོར་བ་ལ་དམིགས་པའི་དྲན་པ་ཉེར་བཞག་གི་སྐབས་སུ། སྒྲུབ་པ་བས་ཚོར་བ་བདེ་བ་དང་ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་དག་དང་པོར་སྐྱེ་བ་དང་དེ་ནས་རྒྱ་སྐྱེད་ཅིང་མཐར་ཡལ་འགྲོ་བའི་བར་དུ་རྟོགས་པར་བྱེད། ཚོར་བ་དེ་ཚོར་ལུས་སེམས་གང་རུང་ལ་བརྟེན་པའི་ཚོར་བ་ཡིན། དཔེར་ན་སོ་ན་བའི་སྐབས་སུ་སྒྲུབ་པ་པས་སོ་ན་བ་ཚོར་ཞིང་། གཞན་གྱིས་བསྟོད་ཅིང་བསྔགས་པ་ལ་བརྟེན་ནས་རང་ཉིད་ལ་ཚོར་བ་བདེ་བ་སྐྱེས་པ་ན་ཡང་། སྒྲུབ་པ་བས་གཞན་གྱི་བསྟོད་བསྔགས་ལ་བརྟེན་ནས་ཚོར་བ་བདེ་བ་སྐྱེས་པ་དེ་ཡང་ཚོར་ཐུབ། སྒྲུབ་པ་བས་ཚོར་བ་དེ་དག་རྒྱུ་རྐྱེན་གང་ལ་བརྟེན་ནས་བྱུང་བ་གསལ་བོར་ཤེས་སླད། དལ་ལྷོད་དང་གཏིང་ཟབ་ཀྱིས་ཚོར་བར་དམིགས་ཏེ་རྟོག་ཞིབ་བྱེད། དེ་ལྟར་ཚོར་བ་ལ་དྲན་པ་ཉེ་བར་འཇོག་པའི་ཉམས་ལེན་དེའང་གདན་དུ་བཞུགས་ཏེ་སྒོམ་སྒྲུབ་བྱེད་བཞིན་པའི་སྐབས་གཅིག་པུ་ཙམ་ཞིག་མ་ཡིན་པར་ཉིན་ཧྲིལ་བོར་ཉམས་ལེན་དེ་འཁྱེར་ཐུབ་པ་ཡིན། སེམས་ལ་དམིགས་པའི་དྲན་པ་ཉེར་བཞག་གི་སྐབས་སུ། སྒྲུབ་པ་བས་རང་ཉིད་ལ་མངོན་དུ་འགྱུར་བའི་བསམ་བློ་དེ་འཚོལ་ཞིབ་ཏུ་ལྟ་བ་སྟེ། དཔེར་ན། སྲེད་ཞེན་མངོན་དུ་འགྱུར་བ་ན། ཁོས་རང་ཉིད་ལ་སྲེད་ཞེན་མངོན་དུ་འགྱུར་བ་རྟོགས་ཐུབ་ཅིང་། སྲེད་ཞེན་མངོན་དུ་མ་འགྱུར་ན་ཡང་། སྲེད་ཞེན་མངོན་དུ་འགྱུར་མེད་པ་རྟོགས་ཐུབ། དེ་བཞིན་ཁོང་ཁྲོ་དང་བྱིང་བ་སོགས་མངོན་དུ་འགྱུར་བ་ན། ཁོས་རང་ཉིད་ལ་དེ་དག་མངོན་དུ་འགྱུར་བ་རྟོགས་ཐུབ་ལ། ཁོང་ཁྲོ་དང་བྱིང་བ་སོགས་མངོན་དུ་མ་གྱུར་བའི་སྐབས། ཁོ་རང་ལ་དེ་དག་མངོན་དུ་འགྱུར་མེད་པ་ཡང་རྟོགས་ཐུབ། སེམས་རྣལ་དུ་གནས་པ་དང་རྣམ་པར་གཡེང་བའི་སྐབས་སོགས་སུ་ལ་ཡང་སྒྲུབ་པ་པས་རང་ཉིད་ཀྱི་སེམས་རྣལ་དུ་གནས་པ་དང་རྣམ་པར་གཡེང་བའི་སྐབས་སོགས་སུའང་སྒྲུབ་པ་བས་རང་ཉིད་ཀྱི་སེམས་རྣལ་དུ་གནས་པ་དང་རྣམ་པར་གཡེང་བ་སོགས་རྟོགས་ཐུབ། མདོར་ན་གུ་ཡངས་ཀྱི་བསམ་བློ་དང་གཏི་མུག་ཚ་ ཚད་བཀག་ཅན་དང་། རྩེ་གཅིག་པའི་གོ་རྟོགས་སོགས་ལེགས་ཉེས་གང་ཞིག་བྱུང་ན་ཡང་། སྒྲུབ་པ་བས་དེ་མ་ཐག་ཇི་ལྟ་བ་བཞིན་རྟོགས་ཐུབ། གོང་བཤད་ཀྱི་བསམ་བློ་དེ་དག་མངོན་དུ་འགྱུར་མེད་ཚེ། སྒྲུབ་པ་བས་དེ་དག་མངོན་དུ་འགྱུར་མེད་པ་ཚོར། མཐར་དེད་ན་སྒྲུབ་པ་བས་ད་ལྟའི་སྐད་ཅིག་དེར་ཁོ་རང་གི་སེམས་སུ་བསམ་བློ་གང་ཞིག་མངོན་དུ་འགྱུར་ཡོད་ན་ཡང་། དེ་དག་ཇི་ལྟ་བ་བཞིན་ཚོར་ཐུབ། ཆོས་ལ་དམིགས་པའི་དྲན་པ་ཉེར་བཞག་གི་སྐབས་སུ། སྒྲུབ་པ་བས་ཁོ་རང་གི་རྒྱུད་ལ་ནམ་ཞིག་ཐར་བ་ཐོབ་པ་ལ་བར་དུ་གཅོད་པའི་སྒྲིབ་པ་ལྔ་སྟེ། འདོད་པ་ལ་འདུན་པ་དང་། གནོད་སེམས་དང་། དགོས་འདོད་དང་། དམིགས་ཉིད་དང་། ཐེ་ཚོམ་བཅས་མངོན་དུ་འགྱུར་བ་ན། དེར་གཟབ་ནན་གྱིས་བརྟག་པ་བྱེད། གང་ལ་བརྟེན་ནས་གང་ཟག་འདུ་བྱེད་ཀྱི་ཕུང་བོ་སྟེ། གཟུགས་ཀྱི་ཕུང་བོ་དང་། ཚོར་བའི་ཕུང་བོ། འདུ་ཤེས་ཀྱི་ཕུང་བོ། འདུ་བྱེད་ཀྱི་ཕུང་བོ། རྣམ་པར་ཤེས་པའི་ཕུང་བོ་བཅས་ཕུང་བོ་ལྔ་དང་། དེ་བཞིན་གཟུང་བ་ཡུལ་གྱི་ཁམས་དྲུག་དང་། རྟེན་དབང་བོའི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བཅས་ཁམས་18་དང་། དེ་ནས་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་དང་། ཆོས་རབ་ཏུ་རྣམ་འབྱེད་ཡང་དག་བྱང་ཆུབ་ཀྱི་ཡན་ལག་བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ཡན་ལག་དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་ཤིན་སྦྱངས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཏིང་ངེ་འཛིན་ཡང་དག་བྱང་ཆུབ་ཀྱི་ཡན་ལག་བཏང་སྙོམས་ཡང་དག་བྱང་ཆུབ་ཀྱི་ཡན་ལག་བཅས་ཀྱི་ཡན་ལག་བཅས་བྱང་ཆུབ་ཡན་ལག་བདུན་པ་དང་། ད་དུང་སྡུག་བསྔལ་བདེན་པ་དང་། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ། སྡུག་བསྔལ་བཀག་པ་འགོག་པའི་བདེན་པ། སྡུག་བསྔལ་ལས་ཐར་བའི་ཐར་པར་ཁྲིད་པར་བྱེད་པ་ལམ་གྱི་བདེན་པ་སྟེ། བདེན་པ་བཞི་བཅས་ཆོས་དྲན་པ་ཉེར་བཞག་གི་དམིགས་པ་ཡིན་ཞིང་། འདིར་ཆོས་ཐམས་ཅད་འདུ་བ་ཡིན་ནོ། དེ་ལྟར་བཅོམ་ལྡན་འདས་ཀྱིས་དྲན་པ་ཉེར་བཞག་བཞི་ཟབ་བརླིང་ཟབ་ཚགས་ཀྱི་རྒྱས་བཤད་གནང་སྟེ། སྐྱེ་བོ་སུ་འདྲ་ཞིག་ཡིན་ན་ཡང་དྲན་པ་ཉེར་བཞག་བཞི་བོ་ལོ་ངོ་7་གྱི་རིང་ཚུལ་བཞིན་ཉམས་སུ་བླངས་ན། སྐྱེ་བོ་དེས་ཐར་བ་ཐོབ་ཐུབ་པར་གསུངས་པ་མ་ཟད། དེ་ལྟར་ཉམས་སུ་བླངས་པས་ཟླ་བ་7་གྱི་ནང་ཚུན་དུའང་ཐར་བ་ཐོབ་པ་ཡོད་ཅིང་། ཐ་ན་ཉིན་བདུན་གྱི་ནང་ཚུན་དུ་ཡང་ཐར་བའི་གོ་འཕང་ཐོབ་པ་ཡོད་དོ་ཞེས་གསུངས། ཆོས་ཀྱི་བགྲོ་གླེང་ཞིག་གི་སྐབས་འཕགས་པ་རྟ་ཐུལ་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་པའི་ཚོགས་སུ་དྲན་པ་ཉེར་བཞག་བཞིའི་སྐོར་གསུངས་པ་འདི་གསར་དུ་གསུངས་པ་ཞིག་མ་ཡིན་པར། དེ་སྔོན་བརྗོད་བྱ་འདིའི་སྐོར་ནས་ཐེངས་འགར་གསུངས་ཡོད་ན་ཡང་། དོན་དུ་བཅོམ་ལྡན་འདས་ཀྱིས་དེ་སྔོན་དྲན་ཉེའི་སྐོར་ནས་གསུངས་པ་དག་ཕྱོགས་གཅིག་ཏུ་བསྡུས་ཏེ། ཐབས་ལམ་འདི་འདྲའི་ངང་ཆ་ཚང་བར་གསུངས་པ་ནི་ད་རེས་ཐོག་མ་དེ་ཡིན་ཞེས་དྲན་སྐུལ་གནང་ཞིང་། ཤཱ་རིའི་བུས་དགེ་སློང་ཕ་མ་ཀུན་གྱིས་མདོ་འདི་བློ་འཛིན་དང་སྐྱོར་སྦྱོང་གི་ཉམས་ལེན་གནང་དགོས་གསུང་བར་མོས་མཐུན་གནང་། ལོ་དེའི་དཔྱིད་མཇུག་ཙམ་ལ་སངས་རྒྱས་བཅོམ་ལྡན་འདས་བྱེད་ཚལ་དུ་ཕྱིར་ཕེབས་གནང་སྐབས། སྐད་གྲགས་ཆེ་བའི་དམག་སྲོལ་ལག་དམར་བ་སོ་འཕྲེང་ཅན་ལ་ཐུག་སྟེ་ཆོས་ལ་བཀོད། ཞོགས་པ་ཞིག་ལ། སངས་རྒྱས་བཅོམ་ལྡན་འདས་ཉན་དུ་ཕེབས་པར། གྲོང་སྡེ་དེ་ནི་གདོན་འདྲེའི་གྲོང་སྡེ་ཇི་བཞིན། སྲང་ལམ་དག་ན་མི་གཅིག་ཀྱང་མཐོང་རྒྱུ་མེད་པར། ཁང་སྒོ་རྣམས་གཏན་ཤིང་གིས་དམ་པོར་བཅད་ཡོད་པ་གཟིགས། དེ་ནས་བཅོམ་ལྡན་འདས་ཀྱིས་ཁྱིམ་ཚང་ཞིག་གི་སྒོ་འགྲམ་དུ་ཡར་བཞེངས་ཏེ། ནམ་རྒྱུན་ལྟར་བསོད་སྙོམས་ལ་སྒུག་ཙ་ན། མི་ཞིག་གིས་ཆག་སྒྲ་དང་བཅས་སྒོ་ཕྱེ་བར་བཅོམ་ལྡན་འདས་མཐོང་བས། ཁྱིམ་བདག་དེ་བྲེལ་འཚུབ་ངང་མར་རྒྱུགས་ཡོང་ནས་བཅོམ་ལྡན་འདས་ཁོའི་ཁྱིམ་དུ་གདན་དྲངས། ཁྱིམ་དུ་ཕེབས་མ་ཐག་ཁྱིམ་བདག་དེས་ཕྱི་སྒོ་གཏན་ཤིང་གིས་དམ་པོར་བཀག་སྟེ་བཅོམ་ལྡན་འདས་བཞུགས་སུ་གསོལ་རྗེས། ཁོས་བཅོམ་ལྡན་འདས་ལ་གུང་ཚིགས་ཁོ་ཚོའི་ཁྱིམ་དུ་བཞེས་རྒྱུའི་དགོངས་འཆར་བཏོན་ཏེ་ཞུས་པ། དེང་སྐབས་དམག་སྲོལ་ལག་དམར་བ་སོ་འཕྲེང་ཅན་འདིའི་ཁུལ་དུ་སླེབས་འདུག་པས། ཕྱི་རོལ་དུ་འགྲོ་བར་ཉེན་ཁ་ཤིན་ཏུ་ཆེ། མི་རྣམས་ཀྱིས་བཤད་པ་ལྟར་ན། ལག་དམར་བ་དེས་གྲོང་ཁྱེར་གཞན་དང་གཞན་ནས་མི་མང་བོ་བསད་དེ། གང་ཞིག་བསད་པའི་མི་དེའི་ལག་པའི་མཛུབ་མོ་རེ་ཁོའི་སྐེ་གོན་པའི་ཐི་གུར་བརྒྱུས་ཤིང་། ནམ་ཞིག་མི་བསད་པའི་གྲངས་ཀ་100་རེ་ལོངས་པ་ན། སྲུང་འཁོར་ལྟར་མཛུབ་མོ་100་ཅན་གྱི་ཕྲེང་བ་རེ་སྐོར་གོན་བྱས་རྗེས། ཁོ་ནི་སྔར་བས་ཀྱང་འཇིགས་སུ་རུང་བ་ཞིག་ཏུ་འགྱུར་འགྲོ་ཟེར། ཡ་མཚན་པ་ཞིག་ལ། ཁོ་མི་སུ་ཞིག་བསད་ན་ཡང་། དེའི་རྩ་ནས་རྒྱུ་ནོར་རྐུ་འཕྲོག་གཏན་ནས་མི་བྱེད། རྒྱལ་པོ་བསད་རྗེས་ཀྱི་སྐོར་སྲུང་བ་དང་དམག་མིའི་དཔུང་སྡེ་ཞིག་རྩ་འཛུགས་གནང་སྟེ། ཁོང་འཇུ་བཟུང་བྱེད་རྒྱུའི་གྲ་སྒྲིག་གནང་བཞིན་པ་རེད་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། རྒྱལ་པོ་བསད་རྗེས་ཀྱིས་ཅིའི་ཕྱིར་མི་གཅིག་གི་དོན་དུ་དམག་མིའི་དཔུང་སྡེ་ཆ་ཚང་ཞིག་གྲ་སྒྲིག་བྱེད་དགོས་པ་རེད། ཅེས་གསུངས་པར། མི་དེ་ན་རེ། ཀུ་རེ་ཡི་གུ་ད་མ། སོ་འཕྲེང་ཅན་ལ་ཁྱད་དུ་འཕགས་པའི་ཐབས་རྩལ་ལྡན་པས། ཁོ་ཧ་ཅང་གི་འཇིགས་སུ་རུང་བ་ཞིག་ཡིན། ཐེངས་ཤིག་མི་40་ཐམ་པས་ལམ་ཁ་ཞིག་ནས་ཁོ་བསྐོར་ཏེ་འཐབ་ན་ཡང་། མཐའ་མཇུག་སོ་འཕྲེང་ཅན་གྱིས་ཁོང་ཚོར་མང་ཆེ་བ་བསད་པས། ལྷག་ལུས་རྣམས་སོ་སོའི་སྲོག་མགོ་ཐོན་ཕྱིར་བྲོས་པ་རེད། སྐབས་དེར་སོ་འཕྲེང་ཅན་འཇའ་ལི་ནའི་ནགས་ཚལ་དུ་གཡབ་བསྡད་ཡོད་སྟབས། དེའི་ཕྱོགས་ལ་མི་སུ་ཡང་འགྲོ་ནུས་ཀྱི་མེད། རིང་བོ་མ་སོང་བར། གོ་མཚོན་ཐོགས་པའི་སྐོར་སྲུང་བ་20་ཐམ་པ་ནགས་ཚལ་དེའི་ཁྲོད་ཁོང་འཇུ་བཟུང་བྱེད་དུ་ཕྱིན་ན་ཡང་། མི་གཉིས་ཕྱིར་ལོག་ཐུབ་པ་ཙམ་ལས་གཞན་ཐམས་ཅད་བསད་པ་རེད། དེང་སང་སོ་འཕྲེང་ཅན་གྲོང་ཁྱེར་དུ་སླེབས་འདུག་ཟེར་བས། མི་སུ་ཡང་ཚོང་དང་ལས་ཀའི་ཆེད་ཕྱི་རོལ་དུ་འགྲོ་ནུས་ཀྱི་མེད། ཅེས་གསུངས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དེར་ཐུགས་རྗེ་ཆེ་གསུངས་ཏེ་ཡར་བཞེངས་ནས་ཕེབས་ཐོན་གནང་། དེ་ནས་ཁྱིམ་བདག་དེས་བཅོམ་ལྡན་འདས་ལ་ ཉིད་ཀྱི་བདེ་འཇགས་ཀྱི་སླད་དུ་སྐུ་ཉིད་ཁང་བའི་ནང་དུ་བཞུགས་རོགས་གནང་ཞེས་གསོལ་བ་བཏབ་ན་ཡང་ཁོང་གིས་ཞལ་བཞེས་མ་གནང་བར། ཡུལ་མི་ཚོས་ཁོང་ལ་བཅངས་པའི་ཡིད་ཆེས་དེ་རྒྱུན་གནས་ཡོང་སླད། སྔར་རྒྱུན་བཞིན་བསོད་སྙོམས་སུ་ཕེབས་རྒྱུ་ཡིན་ཅེས་གསུངས། དེ་ནས་བཅོམ་ལྡན་འདས་དྲན་པ་ལ་མཉམ་པར་བཞག་སྟེ། ག་ལེར་སྲང་ལམ་དུ་བྱོན་བཞིན་པ་ན། གློ་བུར་དུ་ཁོང་གི་སྐུ་རྒྱབ་སྟེ། ཁད་ཅུང་རིང་བའི་ས་ནས་མི་ཞིག་གིས་ཁོང་ལ་རྗེས་འདེད་བྱེད་བཞིན་པའི་རྐང་སྒྲ་གསན་པས། བཅོམ་ལྡན་འདས་ཀྱིས་མི་དེ་ཚོམས་ཕྲེང་ཅན་ཡིན་པ་མཁྱེན་ན་ཡང་ཁོང་ལ་འཇིགས་སྣང་སྤུ་ཙམ་མེད་པར། ནང་སེམས་ཀྱི་འཆར་སྣང་དང་ཕྱི་ལུས་ཀྱི་སྟངས་སྟབས་སོགས་ལ་དྲན་པ་མཉམ་པར་བཞག་སྟེ། མུ་མཐུད་དལ་ལྷོད་ཀྱི་ཞབས་སྐོར་མཛད་ནས་བྱོན་པར། ཚོམས་ཕྲེང་ཅན་གྱིས། དགེ་སློང་། ད་འགྲོ་མི་ཆོག་དེར་སྡོད། ཅེས་སྐད་ཅོར་བརྒྱབ་ན་ཡང་བཅོམ་ལྡན་འདས་མུ་མཐུད་དུ་གོམ་ཁ་བརྟན་པོར་ག་ལེར་བྱོན། དེ་ལྟར་བཅོམ་ལྡན་འདས་མྱུར་མོར་རྩལ་གྱིས་རྒྱུག་ཡོང་བའི་ཚོམས་ཕྲེང་ཅན་གྱི་རྐང་སྒྲ་ཇེ་དལ་དུ་སོང་བ་དེས་ཚོམས་ཕྲེང་ཅན་ཁོང་གི་ཐག་ཉེ་སར་སླེབས་པ་ཤེས། སངས་རྒྱས་བཅོམ་ལྡན་འདས་སྐབས་དེར་དགུང་གྲངས་56་ཏུ་སོན་བྱོན་ནའང་། ཁོང་གི་སྤྱན་དང་སྙན་ནི་སྔར་བས་ཀྱང་གསལ་ཞིང་དྭངས། ཕྱག་ཏུ་ལྷུང་བཟེད་ལས་གཞན་གང་ཡང་བསྣམས་རྒྱུ་མེད། བཅོམ་ལྡན་འདས་ཀྱིས་གློ་བུར་དུ་རང་ཉིད་ཀྱི་བྱིས་དུས་ཏེ། ཁོང་རྒྱལ་སྲས་ཡིན་སྐབས་རང་ཉིད་ལ་ཇི་ཙམ་གྱིས་མགྱོགས་རྩལ་ལྡན་ཞིང་། རྩལ་ལག་བདེ་ལ། དམག་འཐབ་ཀྱི་རྩལ་དང་ལྡན་པ་སོགས། མདོར་ན་རྩེད་རོགས་གཞོན་ནུ་དག་གིས་ཁོང་ལ་ནམ་ཡང་མི་རྫོགས་ཞུ་ཐུབ་ཀྱི་མེད་པའི་སྐོར་ཡིད་ལ་དྲན། བཅོམ་ལྡན་འདས་ཀྱིས་སོར་མོའི་ཕྲེང་བའི་ལག་ཏུ་མཚོན་ཆ་ཐོགས་ཏེ། ཁོང་གི་འཁྲིས་སུ་འབྱོར་བ་མཁྱེན་ན་ཡང་མུ་མཐུད་ཞི་འཇམ་བག་ལྷོད་ཀྱིས་ག་ལེར་བྱོན། དེ་ནས་ཚོམས་ཕྲེང་ཅན་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲིས་སུ་སླེབས་ཏེ། དགེ་སྦྱོང་། ངས་ཁྱོད་ལ་འགྲོ་མཚམས་ཞོག་ཟེར་གྱིན་ཡོད། ཁྱོད་ཀྱིས་ཅིའི་ཕྱིར་འགྲོ་མཚམས་མི་འཇོག་པ་ཡིན། ཞེས་ངར་སྐད་ཀྱིས་བཤད་པར། བཅོམ་ལྡན་འདས་བྱོན་བཞིན་དུ་སྨྲས་པ། ངས་སྔོན་ཚུད་ནས་འགྲོ་མཚམས་བཞག་ཟིན། འགྲོ་མཚམས་མི་འཇོག་མཁན་དེ་ཁྱེད་རེད། ཞེས་གསུངས་པས། ཚོམས་ཕྲེང་ཅན་བཅོམ་ལྡན་འདས་ཀྱི་སྤྱིར་བཏང་མིན་པའི་བཀའ་ལན་དེར་ཧང་སངས་ཏེ། ཁོས་བཅོམ་ལྡན་འདས་ཀྱི་ཕེབས་ལམ་བཙན་གྱིས་བཀག་པ་ན། བཅོམ་ལྡན་འདས་ཀྱིས་སོར་མོའི་ཕྲེང་བའི་མིག་ཟུང་ལ་གཟིགས་ཤིག་བཅོམ་ལྡན་འདས་ཀྱི་སྤྱན་ཟུང་ནི་སྐར་ཆེན་གཉིས་ཤར་བ་ལྟར་འོད་དུ་འཚེར་བས། ཁོ་དེ་བས་ཀྱང་ཧང་སངས། གང་ལྟར་ཚོམས་ཕྲེང་ཅན་གྱིས་དེ་སྔ་ཕན་ཆད་དེ་འདྲའི་ཞི་ལྷོད་ཀྱི་འོད་རླབས་འཕྲོ་བའི་སྐྱེས་མཆོག་ཅིག་མཇལ་མྱོང་མེད་ལ། ནམ་ཀུན་མི་སུ་འདྲ་ཞིག་ཡིན་ན་ཡང་། ཁོ་མཐོང་བ་ཙམ་གྱིས་བྲོས་འགྲོ་ན་ཡང་། དགེ་སློང་དེས་སྐྲག་སྣང་སྤུ་ཙམ་ཡང་མི་མཛད་པ་ཅིའི་ཕྱིར་ཡིན་ནམ་སྙམ་མོ། བཅོམ་ལྡན་འདས་ཀྱིས་སོ་སོའི་སྤུན་མཆེད་ཅིག་ལ་ལྟ་བ་ཇི་བཞིན་ཚོམས་ཕྲེང་ཅན་ལ་གཟིགས། ད་གིན་བཅོམ་ལྡན་འདས་ཀྱིས་སོར་མོའི་ཕྲེང་བའི་མིང་ནས་བོས་རེ་ཞིག་ན། ཁོ་རང་ཚོམས་ཕྲེང་ཅན་ཡིན་པ་མཁྱེན་ཡོད་པར་མ་ཟད། ཚོམས་ཕྲེང་ཅན་གྱི་ངན་གཡོ་གཏིང་ནག་གི་བྱ་སྤྱོད་དེ་ཡང་མཁྱེན་ཡོད་པར་ངེས། འོ་ན་ཁོང་དམག་གསོད་ལག་དམར་བ་ཞིག་དང་འཕྲད་སྐབས། ཅིའི་ཕྱིར་འདི་འདྲའི་ཞི་འཇམ་དང་ལྷོད་བག་ཏུ་བཞུགས་ཐུབ་པ་ཡིན་ནམ། གློ་བུར་དུ་སོར་མོའི་ཕྲེང་བས་སངས་རྒྱས་བཅོམ་ལྡན་འདས་ཀྱི་བྱམས་བརྩེ་དང་ཞི་དུལ་གྱི་གཟིགས་སྟངས་དེས་གཟི་བརྗིད་མ་བཟོད་པར་ཞུས་པ། བཙུན་པ། ཁྱེད་འགྲོ་བཞིན་ཡོད་ན་ཡང་། ཁྱོད་ཀྱིས་ངས་སྔོན་ཚུད་ནས་འགྲོ་མཚམས་བཞག་ཟིན། འགྲོ་མཚམས་མི་འཇོག་མཁན་དེ་ཁྱོད་རེད། ཅིས་བཤད་དོན་ཅི་ཡིན། ཞེས་དྲིས་པར་བཅོམ་ལྡན་འདས་ཀྱིས་སྨྲས་པ། ཚོམས་ཕྲེང་ཅན། ངས་སྐྱེ་འགྲོ་གཞན་ལ་སྡུག་བསྔལ་འདྲེན་བྱེད་ཀྱི་སྡིག་ལས་དེ་དག་དུས་ཡུན་རིང་བོའི་སྔོན་ནས་མཚམས་འཇོག་བྱས་ཟིན་པར་མ་ཟད། མིའི་འགྲོ་བ་གཅིག་པུ་ཙམ་མ་ཡིན་པར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཚེ་སྲོག་སྐྱོབ་སྟངས་བསླབ་པ་ཡིན། ཚོམས་ཕྲེང་ཅན། སེམས་ཅན་སུ་འདྲ་ཞིག་ཡིན་ན་ཡང་། འཆི་བ་ལ་སྐྲག་ཅིང་། གསོན་པོར་འཚོ་འདོད་ཡོད་པ་ཤ་སྟག་ཡིན་པས། ང་ཚོས་ངེས་པར་དུ་བྱམས་སྙིང་རྗེའི་སེམས་གསོ་སྐྱོང་བྱས་ཏེ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཚེ་སྲོག་སྲུང་སྐྱོབ་བྱེད་དགོས་ཞེས་གསུངས་པ་ན། སོར་མོའི་ཕྲེང་བས། མི་རྣམས་ཀྱིས་ཕན་ཚུན་ལ་དགའ་ཞེན་མི་བྱེད་པས་ན། ངས་མི་ཚོར་ཅིའི་ཕྱིར་དགའ་ཞེན་བྱེད་དགོས། མི་ཞེས་པ་ནི་ཧ་ཅང་གདུག་རྩུབ་ཆེ་ལ་གཡོ་སྒྱུ་ཅན་ཞིག་ཡིན་སྟབས། ངས་དེ་ཚོར་ཚང་མ་བསད་དེ་མཇུག་མ་རྫོགས་བར་དུ་ངལ་གསོ་གི་མིན་ཞེས་བཤད་པར། བཅོམ་ལྡན་འདས་ཀྱིས་ཞི་འཇམ་གྱི་སྒོ་ནས་སྨྲས་པ། ཚོམས་ཕྲེང་ཅན། ཁྱེད་ཀྱིས་སྐྱེ་བོ་དག་གི་ལག་འོག་ནས་མནར་གཅོད་དང་སྡུག་བསྔལ་ཚད་མེད་མྱངས་ཡོད་པ་ངས་ཤེས་ཀྱིན་ཡོད། མཚམས་རེར་མི་རྣམས་ཧ་ཅང་གི་གདུག་རྩུབ་ཅན་ཞིག་ཏུ་འགྱུར་འགྲོ་བའི་སྐབས་ཡོད་པ་དེ་ནི། གཙོ་བོ་མ་རིག་པ་དང་ཞེ་སྡང་། འདོད་ཆགས། ཕྲག་དོག་སོགས་ཀྱིས་རྐྱེན་པ་རེད། འོན་ཀྱང་འགྲོ་བ་མི་རྣམས་བདེན་པའི་གནས་ལུགས་རྟོགས་ཤིང་། བྱམས་དང་བརྩེ་བའི་བདག་ཉིད་ཅན་དུའང་འགྱུར་ཐུབ། ཁྱེད་ཀྱིས་དེ་སྔོན་རབ་ཏུ་བྱུང་བ་མཇལ་མྱོང་ངམ། རབ་ཏུ་བྱུང་བ་དེ་ཚོས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཚེ་སྲོག་སྐྱོབ་ཆེད་སྐྱབས་འགྲོའི་སྡོམ་པ་བྱས་ཤིང་། འདོད་ཆགས་དང་ཞེ་སྡང་། གཏི་མུག་སོགས་ལས་རྣམ་པར་རྒྱལ་ཐུབ་པའི་དམ་བཅའ་ཡང་བྱས་ཡོད། དེ་ཡང་རབ་ཏུ་བྱུང་བ་ཙམ་མ་ཡིན་པར། རང་ཉིད་ཀྱི་འཚོ་བ་རྣམ་དཔྱོད་དང་། བྱམས་བརྩེ་ལ་གཞི་བཅོལ་བའི་ཁྱིམ་པའང་ཤིན་ཏུ་མང་། ཚོམས་ཕྲེང་ཅན། འཛམ་གླིང་འདིའི་སྟེང་ན། གདུག་རྩུབ་ཅན་གྱི་སྐྱེ་བོའང་ཡོད་ལ། བྱམས་བརྩེ་ལྡན་པའི་སྐྱེ་བོ་ཡང་ཧ་ཅང་མང་། ད་ཁྱེད་ཀྱིས་དམུས་ལོང་གི་བྱ་བ་འདི་འདྲ་མི་གནང་བར། ཁོ་བོའི་རྗེས་སུ་ཞུགས་དང་གདུག་རྩུབ་ཅན་གྱི་སྐྱེ་བོའམ། བྱམས་དང་བརྩེ་བའི་རང་བཞིན་དུ་འགྱུར་ཐུབ། དེང་སྐབས་ཁྱེད་འགྲོ་བཞིན་པའི་ལམ་སྣེ་དེ་ནི། བདག་འཛིན་དང་ཞེན་ལོག་གི་གཞན་དབང་ཅན་ཡིན་སྟབས། ངེས་པར་དུ་དེ་ལས་ལྡོག་སྟེ། བཟོད་པ་དང་ཤེས་རབ། བྱམས་པ་དང་བརྩེ་བའི་ལམ་བར་ཞུགས་དགོས། ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གདམས་པ་དེས། སོ་ཕྲེང་ཅན་ལ་སེམས་འགུལ་ཚད་མེད་ཐེབས་ཤིང་། མགོ་རྙོག་པ་དང་སེམས་མི་གསལ་བའི་ངང་དུ་ལུས་པ་དང་། དུས་མཚུངས་གློ་བུར་དུ་མཚོན་གྱིས་བཏབ་པའི་རྨ་ཁ་ཚ་ཞིག་པ་ལྟ་བུའི་ཚོར་སྣང་ཞིག་སྐྱེས་སོང་ཡང་། ཁོས་བཅོམ་ལྡན་འདས་ལ་སྡང་སེམས་ཡེ་ནས་མེད་པར། ཁོང་གི་གདམས་པ་དེ་དག་བྱམས་དང་བརྩེ་བའི་རང་བཞིན་དུ་མཐོང་། བཅོམ་ལྡན་འདས་ཀྱིས་སོ་ཕྲེང་ཅན་ལ་གཟིགས་ནས་དེ་ལྟར་གསུང་སྐབས། ཁོང་གིས་ཆེས་ཆེ་མཐོང་ལྡན་པའི་མི་ཞིག་ལ་བཀའ་མོལ་ཞུ་བཞིན་པ་ལྟར་གུས་ཞབས་ཀྱི་སྒོ་ནས་གསུངས་པར། སོ་ཕྲེང་ཅན་གྱི་སེམས་སུ། རབ་ཏུ་བྱུང་བ་འདི། དེ་སྔོན་མི་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྔགས་པ་ཞུ་བཞིན་པ་གོ་མྱོང་བའི་དགེ་སྦྱོང་གོ་ཏ་མ་མ་ཡིན་ནམ་སྙམ་སྟེ། ཁྱེད་དགེ་སྦྱོང་གོ་ཏ་མ་ཡིན་ནམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཡིན་པའི་བརྡ་ལ་དབུ་ལྕོག་ལྕོག་གནང་། དེ་ནས་སོ་ཕྲེང་ཅན་གྱིས། ངས་འདིའི་སྔོན་ཙམ་ནས་ཁྱེད་ལ་མཇལ་མ་ཐུབ་པ་དེ་ཅི་འདྲའི་ཡ་ང་ཞིང་སྙིང་རྗེ་བའི་གནས་ཤིག་རེད་ཨང་། ང་ནི་ཕུང་ཁྲོལ་གྱི་ལམ་དུ་ཕྱིན་པ་ཧ་ཅང་གཏིང་ཟབ་པས། ད་ཕྱིར་ལོག་བྱེད་ཐུབ་པའི་གོ་སྐབས་ཤིག་ག་ལ་ཡོད། ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། མ་རེད། མ་རེད། སོ་ཕྲེང་ཅན། དགེ་བའི་ལས་སྒྲུབ་པར་ནམ་ཡང་རྗེས་ལུས་ཐེབས་རྒྱུ་མེད། ཅེས་གསུངས་པར། སོ་ཕྲེང་ཅན་གྱིས། འོ་ན་ངས་དགེ་ལས་ཅི་ཞིག་སྒྲུབ་ཐུབ། ཅེས་ཞུས་པར། བཅོམ་ལྡན་འདས་ཀྱིས། དེ་རིང་ནས་བཟུང་ཁྱེད་ཀྱིས་གཞན་ལ་གནོད་འཚེ་བྱེད་པའི་བྱ་བ་འདི་སྤོངས་ཤིག་དང་། འདི་ནི་ལས་ཐམས་ཅད་ཀྱི་ནང་ནས་ཆེས་མཆོག་ཏུ་གྱུར་པ་དེ་ཡིན། སོ་ཕྲེང་ཅན། སྤྱིར་ན་སྡུག་བསྔལ་གྱི་རྒྱ་མཚོ་ཞེས་པ་ཆེ་བ་ལ་ཆེ་ཚོད་མེད་པ་ཞིག་ཡིན་ནའང་། ཁྱེད་ཁ་ཕྱིར་འཁོར་ནས་ལྟོས་དང་། རྒྱ་མཚོའི་ཕ་མཐའ་མཐོང་ཐུབ། ཅེས་གསུངས། ཡང་སོ་ཕྲེང་ཅན་གྱིས། གོ་ཏ་མ། ང་ཁ་ཕྱིར་འཁོར་འདོད་ཡོད་ན་ཡང་། ད་ནི་ཕྱིར་འཁོར་ཐུབ་ཐབས་མེད། གལ་སྲིད་དེ་ལྟར་ཐུབ་པའི་དབང་དུ་བཏང་ན་ཡང་། མི་རྣམས་ཀྱིས་ཁོ་བོ་ལྷིང་འཇགས་སུ་སྡོད་འཇུག་གམ། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སོར་མོའི་ཕྲེང་བའི་ལག་པ་ནས་འཇུས་ཏེ་སྨྲས་པ། སོ་ཕྲེང་ཅན། གལ་ཏེ་ཁྱོད་ཀྱིས་བདག་འཛིན་དང་ཞེན་ལོག་གི་ལམ་འདི་དོར་ཞིང་། བྱང་ཆུབ་ཀྱི་ལམ་ལ་འབད་འབུངས་ཀྱིས་ཉམས་ལེན་དང་སློབ་སྦྱོང་ཚུལ་བཞིན་བྱེད་རྒྱུའི་ཁས་ལེན་བྱས་ཚེ། ངས་ཁྱོད་རང་སྲུང་སྐྱོབ་བྱེད་ཆོག་ཁྱེད་ཀྱིས་ཐོག་མར་སྐྱེ་བོ་གཞན་ལ་ཕྱག་རོགས་བྱེད་རྒྱུའི་དམ་བཅའ་ཞོག་ཁྱེད་རྣམ་དཔྱོད་ལྡན་པའི་སྐྱེ་བོ་ཞིག་ཡིན་པ་ངས་གསལ་བོ་མཐོང་ཐུབ། ཁྱེད་ཀྱིས་རྒྱུད་ལ་ཉམས་རྟོགས་སྐྱེ་ཐུབ་པ་ངས་ཁག་ཐེག་བྱེད་ཆོག་ཅེས་གསུངས། དེ་ནས་སོར་མོའི་ཕྲེང་བས་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་ནས་པུས་མོའི་ལྷ་ང་སར་བཙུགས་ཤིང་། སྐེ་རྒྱབ་ཏུ་གཟེར་བའི་རལ་གྲི་སྒྲོག་ཐག་ལས་བླངས་ཏེ་སར་བཞག་ནས། བཅོམ་ལྡན་འདས་ཀྱི་ཞབས་ལ་ཕྱག་འཚལ་ཞིང་། ལག་ཟུང་གི་གདོང་བཀབ་ནས་ངུས་སོ། ཡུན་རིང་ཙམ་ངུས་རྗེས། བཅོམ་ལྡན་འདས་ཀྱི་ཞལ་ལ་ཡར་བལྟས་ཏེ་ཞུས་པ། ངས་གནོད་འཚེའི་རང་བཞིན་གྱི་ལས་ངན་འདི་སྤངས་ཏེ། ཁྱེད་ཀྱི་རྗེས་སུ་འབྲངས་ནས་སྙིང་རྗེའི་ཆོས་ཚུལ་སློབ་ཀྱི་ཡིན་ན། ཁོ་བོ་ཉིད་ཀྱི་སློབ་མར་རྗེས་སུ་འཛིན་པར་ཞུ་ཞེས་གསོལ་བ་བཏབ། དེ་ཙ་ན་བཙུན་པ་ཤཱ་རིའི་བུ་དང་ཀུན་དགའ་བོ་ཉེ་བར་འཁོར། ཀུམ་བུ་ལ་བཅས་ཀྱིས་གཙོས་དགེ་སློང་འགའ་ཞིག་དེར་ཕེབས་ཏེ། བཅོམ་ལྡན་འདས་དང་སོ་ཕྲེང་ཅན་གཉིས་ཀྱིས་མཐའ་ནས་བསྐོར་བར། ཁོང་ཅག་གིས་སངས་རྒྱས་བཅོམ་ལྡན་འདས་བདེ་འཇགས་ངང་བཞུགས་ཤིང་། སོ་ཕྲེང་ཅན་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བཞིན་པའི་ཡུལ་དངོས་ཀྱི་གནས་ཚུལ་དག་མཐོང་བས། ཡིད་ལ་གནོན་པར་དཀའ་བའི་སྤྲོ་བ་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོར། གྲྭ་ཆས་ལྷག་མ་ཞིག་ཁོང་ལ་སྤྲོད་ཅིག་ཅེས་མངགས། དེ་བཞིན་ཤཱ་རིའི་བུས། ཁྱེད་རྒྱབ་ཕྱོགས་ཀྱི་ཁྱིམ་ཚང་དེར་ཕེབས་ནས། ཞབས་དྲི་ཞིག་གཡོར་ཅིག་ཉེ་བར་འཁོར་གྱིས་སོར་མོའི་ཕྲེང་བའི་སྐྲ་གཞོར་ཅིག་ཅེས་སོ་སོར་བཀའ་མངགས་གནང་། དེ་ནས་འདུག་ས་དེ་ཉིད་དུ་སོ་ཕྲེང་ཅན་ལ་སྡོམ་པ་འབོག་ཆོག་གི་གྲ་སྒྲིག་བྱས་པར། སོ་ཕྲེང་ཅན་གྱིས་པུས་མོའི་ལྷ་ང་ས་བཙུགས་ཏེ། སྐྱབས་འགྲོ་ལན་གསུམ་སྐྱོར་བ་ན། བཙུན་པ་ཉེ་བར་འཁོར་གྱིས་ཁོང་ལ་བསླབ་སྡོམ་གནང་། དེ་ནས་ཁོང་ཅག་རྒྱབ་ཕྱིའི་ཚུལ་དུ་བྱོན་སོང་ངོ་། དེའི་རྗེས་ཀྱི་ཉིན་10་ཙམ་རིང་། ཉེ་བར་འཁོར་དང་ཤཱ་རིའི་བུ་གཉིས་ཀྱིས་སོ་ཕྲེང་ཅན་ལ་བསླབ་པ་ཉམས་སུ་ལེན་སྟངས་དང་ཏིང་ངེ་འཛིན་ལ་མཉམ་པར་འཇོག་སྟངས། དེ་བཞིན་སེམས་སྙོམས་པར་ཕེབས་སྟངས་སོགས་སློབ་སྟོན་གནང་། སོ་ཕྲེང་ཅན་གྱིས་སྔོན་ཆད་དགེ་སློང་སུས་ཀྱང་འདི་འདྲའི་དཀའ་སྤྱད་གནང་མ་མྱོང་བ་ལྟ་བུའི་བརྩོན་པ་དྲག་པོ་བསྟེན་པས། ཁོང་ལ་སྡོམ་པ་འབོག་ཆོག་གནང་སྟེ། གཟའ་འཁོར་གཉིས་ཙམ་ཕྱིན་རྗེས། སངས་རྒྱས་བཅོམ་ལྡན་འདས་ཁོང་ལ་གཟིགས་པར་བྱོན་པ་ན། སོར་མོའི་ཕྲེང་བའི་ཡར་རྒྱས་ཀྱི་འགྱུར་ལྡོག་དེར་བཅོམ་ལྡན་འདས་ངོ་མཚར་བར་གྱུར། སོ་ཕྲེང་ཅན་གྱི་སྐུ་ལུས་ནས་ཞི་འཇམ་བག་ཕེབས་དང་བརྟན་བརླིང་གི་འོད་རླབས་ཤིག་འཕྲོས་ཡོང་བ་སོགས། མདོར་ན་ཁོང་གི་སྐུ་ལུས་ནས་ཆེས་ཁྱད་དུ་འཕགས་པའི་ཡ་རབས་སྤྱོད་བཟང་གི་རྣམ་པ་ཞིག་མངོན་ཡོང་བས། དགེ་འདུན་པས་ཁོང་གི་མཚན་ལ་གནོད་མེད་ཅེས་བཏགས། དོན་དུ་ནི་གནོད་མེད་ཅེས་པའི་མིང་དེ་ནི་ཁོང་སྐྱེས་དུས་ཀྱི་ཐོག་མའི་མིང་ཡིན་ཞིང་། ཁྱེའུ་བཀྲ་ཤིས་ཀྱིས་གནོད་མེད་ཅེས་པའི་མིང་དེ་དགེ་སློང་སོ་ཕྲེང་ཅན་ལ་ཆེས་འོས་ཤིང་འཚམ་པར་མཐོང་། རྒྱུ་མཚན་ནི་སངས་རྒྱས་བཅོམ་ལྡན་འདས་ལས་གཞན་དགེ་སློང་སུ་འདྲ་ཞིག་ལ་ཡང་དེ་ལྟ་བུའི་ཞི་འཇམ་དང་ཐུགས་བརྩེའི་གཟིགས་སྟངས་ཤིག་མེད་པའི་རྐྱེན་གྱིས་སོ། སྔ་དྲོ་ཞིག་ལ་བཅོམ་ལྡན་འདས་དང་དགེ་སློང་གནོད་མེད་ཀྱིས་གཙོས་དགེ་འདུན་པ་བཅུ་ཕྲག་ལྔ་ཙམ་བསོད་སྙོམས་ལ་བྱོན་ཏེ་མཉན་ཡོད་ཀྱི་སྒོ་ཆེན་ཁར་སླེབས་སྐབས། རྒྱལ་པོ་གསལ་རྒྱལ་གྱིས་རྟ་བཅིབས་ཤིང་དམག་མིའི་དཔུང་སྡེ་ཞིག་ཁྲིད་དེ་ཕེབས་པ་དང་མཇལ། རྒྱལ་པོ་དང་དམག་དཔོན་ཚོས་དམག་ཆས་ཆ་ཚང་སྤྲས་ཡོད། རྒྱལ་པོས་བཅོམ་ལྡན་འདས་མཇལ་བས་ལམ་སང་རྟ་ལས་བབས་ཏེ་གུས་འདུད་ཞུས་པར། བཅོམ་ལྡན་འདས་ཀྱིས། རྒྱལ་པོ་ཆེན་པོ། གནས་ཚུལ་ཞིག་ལྷག་སོང་ངམ། རྒྱལ་ཕྲན་གཞན་གྱི་ས་མཚམས་སུ་བཙན་འཛུལ་བྱས་པ་མ་ཡིན་ནམ། ཞེས་གསུངས་པར། རྒྱལ་པོ་ན་རེ། མ་རེད་བཅོམ་ལྡན་འདས། ཀོ་ས་ལའི་རྒྱལ་ཕྲན་ལ་སུས་ཀྱང་བཙན་འཛུལ་བྱས་མ་སོང་། ངས་དམག་དཔུང་ཁྲིད་དོན་ནི་སོ་འཕྲེང་ཅན་ཟེར་བའི་དམག་གསོད་ལག་དམར་བ་དེ་འཛིན་བཟུང་བྱེད་ཆེད་ཡིན། ཁོ་ཧ་ཅང་གི་ཉེན་ཚབས་ཅན་ཞིག་རེད། ད་བར་དུ་ཁོ་ལ་སུས་ཀྱང་ཁྲིམས་ལུགས་ཀྱི་སྟངས་འཛིན་བྱེད་ཐུབ་མེད། གཟའ་འཁོར་གཉིས་ཀྱི་གོང་ཁོ་རང་གྲོང་ཁྱེར་དུ་སླེབས་ཡོད་པ་མཐོང་འདུག་སྟབས། ངའི་ཡུལ་མི་ཚོ་ཉིན་མཚན་མེད་པར་འཇིགས་སྐྲག་གི་ངང་དུ་བསྡད། ངའི་ཡུལ་མི་ཚོ་ཉིན་མཚན་མེད་པར་འཇིགས་སྐྲག་གི་ངང་དུ་བསྡད་ཡོད་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། སོ་འཕྲེང་ཅན་ཞེས་པ། དངོས་གནས་དེ་འདྲའི་འཇིགས་སུ་རུང་བ་ཞིག་རེད་དམ་ཅེས་དྲིས་པར། རྒྱལ་པོ་ན་རེ། བཅོམ་ལྡན་འདས། སོ་འཕྲེང་ཅན་ནི་སྐྱེས་པ་དང་བུད་མེད། ཕྲུ་གུ་སོགས་སྐྱེ་བོ་ཚང་མར་ཉེན་ཁ་ཤིན་ཏུ་ཆེ་སྟབས། ངས་སོ་འཕྲེང་ཅན་འཛིན་བཟུང་བྱས་ཏེ་མ་བསད་བར་དུ་ང་ལྷོད་པར་གནས་ཐུབ་མེད་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས། གལ་ཏེ་སོ་འཕྲེང་ཅན་གྱིས་རང་གི་ལས་ངན་ལ་བློ་འགྱོད་ཀྱིས། ད་ནས་བཟུང་དུས་ནམ་ཡིན་ཡང་སྲོག་གཅོད་རྒྱུ་མིན་ཞེས་དམ་བཅས་ཤིང་། དགེ་སློང་གི་སྡོམ་པ་ཞུས་ཏེ། སེམས་ཅན་ཐམས་ཅད་ལ་གུས་བརྩི་བྱེད་མཁན་ཞིག་ཏུ་འགྱུར་ཡོད་ན། ཁྱེད་ཀྱིས་ད་དུང་ཁོང་གསོད་ཀྱི་ཡིན་ནམ་ཞེས་དྲིས་པར། རྒྱལ་པོ་ན་རེ། བཅོམ་ལྡན་འདས། གལ་ཏེ་སོ་འཕྲེང་ཅན་སྐུ་ཉིད་ཀྱི་སློབ་མར་འགྱུར་ཅིང་སྲོག་གཅོད་སྤོང་བའི་བསླབ་སྡོམ་ལ་གནས་པ་དང་། གཞན་ལ་གནོད་པ་མི་བྱེད་པར་ཡང་དག་པའི་དགེ་སློང་གི་འཚོ་བར་ཞུགས་ཚེ། ང་ལ་ཚད་མེད་པའི་སྤྲོ་བ་ཡོང་བར་ངེས་པས། ངས་ཁོ་རང་ཚེ་ཐར་དུ་གཏོང་རྒྱུ་མ་ཟད། རང་དབང་ཡོད་ཚད་སྤྲད་དེ། ཁོང་ལ་ན་བཟའ་དང་གསོལ་སྨན་གུང་ཚིགས་སོགས་འབུལ་རྒྱུ་ཡིན། འོན་ཀྱང་ངས་བལྟས་ན་འདི་འདྲ་ཞིག་ཡོང་མི་སྲིད་ཅེས་ཞུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་རྒྱབ་ཕྱོགས་སུ་ཡར་བཞེངས་བཞུགས་པའི་དགེ་སློང་གནོད་མེད་ལ་ཕྱག་མཛུབ་ཀྱིས་ཀེར་ཏེ་སྨྲས་པ། རྒྱལ་པོ་ཆེན་པོ། དགེ་སློང་ཁོང་སོ་འཕྲེང་ཅན་རེད། ཁོང་གིས་དགེ་སློང་བསྒྲུབས་ཟིན། བདུན་ཕྲག་གཉིས་ཀྱི་ནང་ཚུན་དུ་ཁོང་མི་གསར་བ་ཞིག་ཏུ་འགྱུར་ཡོད། ཅེས་གསུངས་པར། རྒྱལ་པོ་གསལ་རྒྱལ་གྱིས་ཁོང་མིང་དུ་གྲགས་པའི་ལག་དམར་བ་དེའི་འཁྲིས་སུ་ལངས་བསྡད་པ་ཤེས་པས་ཧ་ཅང་སྐྲག་སྣང་སྐྱེས། དེ་ཙ་ན་བཅོམ་ལྡན་འདས་ཀྱིས་སླར་ཡང་སྨྲས་པ། ཁོང་ལ་འཇིགས་སྣང་བྱེད་མི་དགོས། རྒྱལ་པོ་ཆེན་པོ་ལགས། ད་ནི་དགེ་སློང་སོ་འཕྲེང་ཅན་ས་སྤར་མོ་གང་ལས་ཀྱང་འཇམ་ཞིང་ཉེན་ཁ་ཆུང་བ་ཡིན་པས། ང་ཚོས་དེང་སྐབས་ཁོང་གི་མཚན་ལ་དགེ་སློང་གནོད་མེད་ཅེས་བྱ་གི་ཡོད། ཅེས་གསུངས། རྒྱལ་པོ་ཆེན་པོས་དུས་ཡུན་རིང་ཙམ་བར་དགེ་སློང་གནོད་མེད་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་རྗེས། གུས་འདུན་དང་བཅས་སྨྲས་པ། བཀུར་འོས་རབ་བྱུང་ལགས། ཁྱེད་ཁྱིམ་ཚང་གང་དུ་འཁྲུངས། ཁྱེད་རང་གི་ཡབ་ཀྱི་མཚན་ལ་ཅི་ཟེར་ཞེས་དྲིས་པར། གནོད་མེད་ཀྱིས། རྒྱལ་པོ་ཆེན་པོ་ལགས། ངའི་ཕ་རྒན་གྱི་མིང་ལ་མགར་དགའ་དང་ཨ་མའི་མིང་ལ་མན་དྲ་ནི་ཟེར། ཞེས་ཞུས་པར། རྒྱལ་པོ་ན་རེ། མགར་དགའ་དང་མན་དྲ་ནིའི་བུ་དགེ་སློང་གནོད་མེད་ལགས། ང་ཚོས་ཁྱེད་ལ་ན་བཟའ་དང་གུང་ཚིགས་གསོལ་སྨན་སོགས་འབུལ་ཆོག་པ་ཞུ། ཞེས་གསུངས་པར། དགེ་སློང་གནོད་མེད་ཀྱིས། ཐུགས་རྗེ་ཆེ་རྒྱལ་པོ་ལགས། ང་ལ་ཆས་གོས་རྣམ་གསུམ་ཡོད་ལ། ངའི་ཟ་མ་ནི་ཉིན་རེ་བཞིན་བསོད་སྙོམས་ལ་བརྟེན་ནས་བྱ་གི་ཡོད། ད་ལྟའི་ཆར་ང་ལ་གསེར་སྨན་ཡང་མི་དགོས་པས། ངས་སྐུ་ཉིད་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཆོག་པ་གྱིས་ཞེས་གསུངས། དེ་ནས་རྒྱལ་པོས་དགེ་སློང་གསར་བ་ཁོང་ལ་གུས་འདུན་བྱས་ཏེ། སངས་རྒྱས་བཅོམ་ལྡན་འདས་ལ་ཕྱི་ཕྱོགས་ནས་ཞུས་པ། བཅོམ་ལྡན་འདས། ཁྱེད་ཀྱི་ལེགས་པའི་ཡོན་ཏན་ནི་ཅི་འདྲའི་ངོ་མཚར་ལྡན་པ་ཞིག་རེད་ཨང་། སུས་ཀྱང་སྒྲུབ་མི་ཐུབ་པའི་ཞི་བདེའི་ཐབས་ལམ་འདི་འདྲ་ཞིག་ཁྱེད་ཀྱིས་གནང་སོང་། སྐྱེ་བོ་གཞན་ཚོས་དྲག་ཤུགས་དང་རྩུབ་སྤྱོད་ལ་བརྟེན་ནས་སྒྲུབ་མི་ཐུབ་པ་དག་ཀྱང་ཉིད་ཀྱི་རླབས་ཆེན་གྱི་ཡོན་ཏན་དེས་སྒྲུབ་གནང་བ་དེར་ངས་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་ཞེས་ཞུས་པས། རྒྱལ་པོ་གསལ་རྒྱལ་གྱིས་བཅོམ་ལྡན་འདས་དང་ཞལ་མ་གྱེས་གོང་ཁོང་གིས་དམག་དཔོན་ཚོར་ད་ནི་དམག་དཔུང་གི་རུ་སྒྲིག་བཤིག་སྟེ་ཕྱིར་ལོག་ནས་སོ་སོའི་འཆར་ཅན་གྱི་ལས་འགན་དག་སྒྲུབས་ཤིག་ཅེས་བཀའ་གནང་ངོ་།